རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་ནང་ལ་ཡ། སྟོན་པ་བཅོམ་ལྡན་འདས་ཀྱི་མཛད་ཆེན་བཞིའི་ནང་ཚན་ས་ག་ཟླ་བའི་མཛད་པ་གཙོ་བོ་གང་མཛད་ཡོད་པ་དང་། ས་ག་ཟླ་བར་དགེ་སྦྱོང་བྱེད་ཚུལ་སོགས་ཀྱི་སྐོར་དང་། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་རྒྱུད་གཅིག་དང་ལམ་གཅིག་ཅེས་པའི་དཔལ་འབྱོར་དང་ཚོང་འབྲེལ་ཐད་གཞི་རྒྱ་ཆེ་བའི་ལས་འཆར་ཞིག་ངོ་སྤྲོད་བྱས་ཡོད་པ་དེ་ཡི་ཕུགས་བསམ་དང་། ཕྱི་ཕྱོགས་དང་རྒྱལ་ནང་ནང་ལ་ཡང་ལས་འཆར་དེའི་ཐོག་ལ་ལྟ་ཚུལ་དང་གདེང་འཇོག་ཇི་འདྲ་ཞིག་ཡོད་པ་བཅས་ཀྱི་སྐོར་ལ་ཡང་བརྗོད་བྱ་གཉིས་ཐོག་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་གཞི་དང་པོ་ས་ག་ཟླ་བའི་དུས་ཆེན་ངོ་སྤྲོད་དང་དགེ་སྦྱོར་བྱེད་ཚུལ་སོགས་ཀྱི་སྐོར་ལ་ཡང་བཞུགས་སྒར་རྡ་རམ་ས་ལ་ནས་དགེ་བཤེས་བློ་བཟང་ཟླ་བ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་བློ་བཟང་ཟླ་བ་ལགས་ནི་རིགས་ལམ་སློབ་གཉེར་ཁང་གི་དཔེ་ཁྲིད་དགེ་རྒན་ཟུར་པ་གནང་ཡོད་པ་མ་ཟད། དེང་སྐབས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཡང་མི་མང་ལ་ནང་ཆོས་ངོ་སྤྲོད་ཀྱི་ཨ་ནི་སློབ་དཔོན་དུ་བྱས་ཐུགས་འགན་བཞེས་གནང་གི་ཡོད་རེད། དགེ་བཤེས་བློ་བཟང་ཟླ་བ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། དགེ་བཤེས་བློ་བཟང་ཟླ་བ་ལགས། ད་ལྟ་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་ད་རེས་ས་ག་ཟླ་བ་ད་བོད་ཟླ་བཞི་པ་ས་ག་ཟླ་བ་འདི་སྟོན་པའི་མཛད་ཆེན་བཞིའི་ནང་གི་ནང་ད་ཅིག་ས་ག་ཟླ་བ་གི་ད་དུས་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། དང་པོ་དེ་ལ་ད་ད་ལྟ་བོད་ཟླ་བཞི་པ་ས་ག་ཟླ་བ་ཟེར་དེ། ས་ག་ཟླ་བ་ས་ག་ཟེར་དེ་ཟླ་བའི་མིང་ཅིག་ན་འདི་ཡང་ཁོ་རང་སྟོན་པའི་མཛད་པ་དང་འབྲེལ་བ་ཡོད་པའི་ཐོག་ནས་ས་ག་ཟེར་དེ་ཐོགས་པ་ཅིག་ན་འདི་ག་འདྲ་ཞིག་ན་ལགས། ཨོ་ལགས་སོ། ད་ངས་ལ་ཡ་ཐོག་མ་དེ་ལ་ཡ་ཨ་ནི་ད་ལྟ་Voice of America་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་གྱི་འགྲོ་བ་ཡོངས་ལ་ཡ་སྙིང་ཁོང་རུས་པའི་ཐོག་ནས་གུས་ཞབས་དང་འབྲེལ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་འདི་ད་ས་ག་ཟླ་བ་ཟེར་ཡ་འདི། ད་སྤྱིར་བཏང་ནས་ད་ས་ག་ཟླ་བའི་གི་ངོས་འཛིན་བྱེད་ཕྱོགས་ལ་ཡ་ནང་པའི་ནང་ལ་ཡ་ད་མི་འདྲ་བ་གཉིས་ཡོང་གི་འདུག་སྟེ། ང་རང་ཚོ་ད་བོད་ཁ་བ་གངས་ཅན་པ་བོད་པའི་གི་ད་ནང་པ་ཡོངས་རྫོགས་ཀྱི་ཡང་ན་དེ་ནང་བཞིན་ཧི་མ་ལ་ཡ་རི་རྒྱུད་ཀྱི་ཡོངས་རྫོགས་ཀྱི་ད་བརྩི་སྲུང་ཞུ་བསྡད་ཡ་འདྲ་པོ་དེ་ད་བོད་ཟླ་བཞི་པའི་གི་ཨ་ནི་ཟླ་བ་དེ་ད་ས་ག་ཟླ་བ་ལ་ཡ་འདུག་སེ་ངོས་འཛིན་ཞུ་གི་ཡོད་རེད། ཁྱེད་ཚོས་ཨ་ནི་ས་ག་ཟླ་བ་ཟེར་དེ་ནང་ལ་ཡ་ནོ། དེ་ཁྱེད་ས་ག་ཟེར་དེ་ཁོ་ཟླ་བའི་གི་མིང་ཅིག་ཡིན་ན་ཡང་ཁོ་ཅིག་གི་སྟོན་པའི་མཛད་པ་དང་འབྲེལ་བ་ཡོད་པའི་ཐོག་ནས་ས་ག་ཟེར་མིང་ཐོགས་པ་ཡིན་ན། འོ་དེ་དམིགས་བསལ་ཅིག་ས་ག་ཟེར་གི་ཚིག་ཁོ་རང་གི་ད་གོ་དོན་འདྲ་པོ་དེ་ངས་དམིགས་བསལ་དོ་སྣང་ཞེ་དྲག་མ་བྱུང་ལགས། ལགས་སེ། དེ་ནས་དགེ་བཤེས་ལགས་ད་སྤྱིར་བཏང་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་12་མཛད་པ་ལ་སོགས་པ་དང་ད་ག་ནང་བཞིན་ལྷག་པར་དུ་ཡོངས་གྲགས་ལ་མཛད་ཆེན་བཞི་ཞེས་བཤད་བསྡད་ཀྱི་ཡོད་རེད། འདིའི་ནང་ནས་ད་རིང་ས་ག་ཟླ་བ་འདི་ད་མཛད་པ་བཞི་བསྐྱངས་པའི་ཟླ་བ་ཅིག་འཁེལ་དུས་ཙ་ནས། དང་པོ་དེ་ལ་ཡ་ཅིག་མཛད་པ་གསུམ་པོ་འདི་ས་ག་ཟླ་བའི་ཚེས་པ་15་རང་ལ་ཡ་འདུག་བྱས་ནས་མཛད་པ་མཛད་པ་ཅིག་ན་ཡང་ཅིག་གི་མཛད་པ་གསུམ་པོ་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཛད་པ་ད་གོང་དུ་མཛད་པ་ཁ་ཤས་ནི་བཞི་ཟེར་གྱི་འདུག་ག་ད་འདི་གས་འདི་ཟླ་བའི་གི་ཚེས་པ་ཡར་ངོ་དང་མར་ངོ་དུ་མ་ར་ལ་ཡ་མཛད་པ་མཛད་པ་ཡིན་ན་འདི་ག་འདྲ་ཅིག་ན། ལགས་རེད། ད་འདིའི་སྐོར་ལ་ཡ་གསུང་ཚུལ་འདྲ་མི་འདྲ་ཡོང་གི་འདུག་སྟེ། ད་ཞིབ་འཇུག་བྱས་པའི་བརྒྱུད་ནས་ཞུས་པ་ཡིན་པ་ཡིན་ན། ད་ཟླ་བ་འདི་ལ་ཡ་ད་གཙོ་བོ་དུས་ཆེན་བཞི་འཛོམས་ཀྱི་ཡོད་རེད། བོད་ཟླ་བཞི་པའི་གི་ཚེས་པ་8་དེ་ཨ་ནི་དུས་ཆེན་གཅིག་རེད། ད་འདི་གཙོ་བོ་འདྲ་པོ་དེ་ད་སྟོན་པ་བཅོམ་ལྡན་འདས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ད་དུས་ཆེན་ཁྱད་པར་ཅན་ཅིག་བརྩི་གི་ཡོད་རེད། དེ་ནས་ཚེས་པ་15་དེ་ལ་ཡ་ད་དུས་ཆེན་གསུམ་འཛོམས་པ་ཡིན་ཟེར་བྱས། ད་དེ་ལ་ཡ་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན་དང་གཅིག་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན་དང་གཉིས། ཨ་ནི་དེའི་གཞུག་གུ་ལ་ཡ་ད་མྱ་ངན་ལས་འདས་པའི་ད་དུས་ཆེན་ཟེར། འོ་ད་དུས་ཆེན་གསུམ་འཛོམས་ཀྱི་ཡོད་རེད། དེ་ཡིན་དུས་ད་ས་ག་ཟླ་བའི་སྤྱིར་ས་ག་ཟླ་བ་དེ་དུས་ཆེན་བཞི་འཛོམས་བྱས། དེའི་ནང་ནས་ཚེས་པ་15་དེ་ཚེས་པ་15་རང་ལ་ཡ་ད་དུས་ཆེན་གསུམ་ཀ་འཛོམས་བསྡད་ཀྱི་ཡོད་པ་བྱས་བྱས་འདུག་སེ་རེད་ཞུ་ཡ་ཡིན། ལགས་སེ། དེ་ནས་དགེ་བཤེས་ལགས་ད་ཅིག་གི་རྩ་བའི་ཅིག་གི་ད་ཅིག་གི་ནང་པའི་རྗེས་འཇུག་འཛམ་གླིང་རྒྱལ་ཁབ་ག་པར་ཡོད་ནའི་རེད། ལྷག་པར་དུ་ད་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚོས་ད་སྟོན་པའི་ཅིག་གི་མཛད་ཆེན་དང་དུས་ཆེན་མང་པོ་འདུག་ཅེས་སྲུང་བརྩི་ཞུ་གི་ཡོད་རེད། དེའི་ནང་ནས་ད་བོད་ཟླ་བཞི་པ་ས་ག་ཟླ་བ་དེ་དཔེ་ཞེ་པོ་ཅིག་གི་རྩ་ཆེན་པོ་དང་ད་གང་ག་གི་དེའི་དུས་དེ་ལ་ཡ་ད་དེ་བ་ཅིག་དགེ་སྦྱོར་མ་སོང་ན་ཅིག་བྱེད་ཐུབ་ན་གང་དྲག་བསམ་ནས་བྱེད་ཀྱི་ད་བསམ་བློ་ཅིག་འདུག་ཤར་བསྡད་ཀྱི་ཡོད་རེད། དེ་འདྲའི་གི་ས་ག་ཟླ་བ་དེ་ད་དུས་ཆེན་ཚང་མའི་ནང་སྟོན་པའི་མཛད་པ་མཛད་པའི་གི་དུས་ཆེན་ཚང་མའི་ནང་ནས་ཅིག་རྩ་ཆེ་ཤོས་དང་གལ་ཆེ་ཤོས་ཅིག་ག་རེའི་ཆ་ནས་ཆགས་བསྡད་ཀྱི་ཡོད་རེད། ལགས་རེད། ད་འདི་ད་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡ་ཨ་ནི་ད་ནང་པ་སངས་རྒྱས་པའི་གསུང་རབ་གཞི་བཞག་བྱས་པ་ཡིན་ན། ཨ་ནི་གང་ཟག་གཅིག་གིས་ཨ་ནི་གཅིག་གིས་ད་རང་གི་རྒྱུད་ཀྱི་སེམས་རྒྱུད་ཡོངས་སུ་རྫོགས་པ་དུལ་ནས་སྒྲིབ་པ་གཉིས་ཐམས་ཅད་སྤངས། ཡོན་ཏན་ཐམས་ཅད་ད་ཅིག་གི་རྫོགས་པ་འདི་འདྲའི་ཅིག་གི་སངས་རྒྱས་ཀྱི་གོ་འཕང་ཟེར་ཅིག་ནང་པའི་གཞུང་ནས་གསུང་གི་ཡོད་རེད་ལ། དེ་བསྒྲུབ་བྱ་དེ་དཔེ་མ་སྲིད་ཀྱི་སྒྲུབ་ཁག་པོ་ཅིག་རེད་བ། ད་དེ་འདྲའི་གི་བསྒྲུབ་བྱ་སྒྲུབ་ཁག་པོ་འདི་འདྲས་ཅིག་ཨ་ནི་བས་ད་སྟོན་པ་ཤཱཀྱ་ཐུབ་པ་དེ་ཉིད་ཀྱིས་ཨ་ནི་བས་ད་མངོན་པར་རྫོགས་པར་སངས་རྒྱས་བྱས་བསྒྲུབ་བྱ་དེ་གྲུབ་པ་རེད། ད་བསྒྲུབ་བྱ་འདིའི་གནད་འགག་གཙོ་བོ་བརྩི་དགོས་ཡ་དེ། མངོན་པར་རྫོགས་པར་སངས་རྒྱས་ཡོང་དུས་རང་དོན་ཡོངས་སུ་རྫོགས་པ་མཐར་ཕྱིན་པ་ཙམ་དུ་མ་ཟད། གཞན་དོན་སྒྲུབ་ཡ་གི་ཐོག་ལ་ད་གཞན་དོན་ཕུན་སུམ་ཚོགས་པ་མངའ་བསྡད་པ་ཅིག་ད་དེ་འདྲའི་གི་སངས་རྒྱས་གོ་འཕང་ཟེར་མཁན་ཅིག་ཐོབ་རྒྱུ་བྱུང་བ་ཡིན་ན། དོན་གཉིས་མཐར་ཕྱིན་པ་ཅིག་དང་། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཨ་ནི་ཅིག་གི་ད་སེམས་ཅན་ལ་ཡང་ཕན་པ་སྒྲུབ་ཐུབ་ཡ་དེ་འདྲའི་གི་ད་ཡོན་ཏན་ཁྱད་པར་ཅིག་ཐོབ་པ་དང་། དེའི་ཐོག་ནས་སེམས་ཅན་མཐའ་དང་མུ་མེད་པ་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་ད་ཡོན་ཏན་ཁྱད་པར་ཅན་འདི་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས། ད་བདག་ཅག་གི་སྟོན་པ་པས་མངོན་པར་རྫོགས་པར་སངས་རྒྱས་པའི་དུས་རེད་ཟེར་ཡོང་དུས། དངོས་གནས་དྲང་གནས་ནང་ཆོས་ཀྱི་འགྲོ་སྟངས་མདོ་སྔགས་ཡོངས་སུ་རྫོགས་པའི་གནད་འགག་ཅིག་ཤེས་པའི་ཐོག་ནས་བལྟས་ཡིན་ན། ད་ཧ་ལས་པའི་ད་ངོ་མཚར་ཆེན་པོ་བརྩི་ཡ་ཅིག་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། ད་གང་ལྟར་ཡོན་ཏན་གྱི་ནང་ནས་རྩ་ཆེ་ཤོས་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཟེར་དེ་འདྲའི་གི་ཡོན་ཏན། ང་རང་ཚོ་ནམ་རྒྱུན་ཤེས་རབ་སྙིང་པོའི་ནང་ལ་ཡང་ཏ་ཡ་ཐ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་བོ་དྷི་བོ་དྷི་སྭཱ་ཧཱ་ཟེར་ཏེ། ལམ་ལྔ་ས་བཅུ་ཡོངས་སུ་རྫོགས་པ་བགྲོད་ནས་སངས་རྒྱས་ནས་སེམས་ཅན་མཐའ་དང་མུ་མེད་པ་ལ་ཡང་ཕན་པ་སྒྲུབ་ཐུབ་མཁན་ཆགས་ཡོང་དུས། ད་འདི་རྩ་ཆེན་པོ་ཞེ་པོ་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ནས་ད་རྩ་ཆེན་པོ་བརྩི་ཡ་ཅིག་རེད་བསམ་གྱི་འདུག། ལགས་སོ། དེ་ནས་དགེ་བཤེས་བློ་བཟང་ཟླ་བ་ལགས། ད་ཅིག་ཡོད་རྒྱུན་དུ་ནས་ད་ཅིག་དཔེར་ན་ཅིག་ས་ག་ཟླ་བའི་དུས་ཆེན་ཡིན་ནའི་རེད། སྟོན་པའི་མཛད་ཆེན་ཉིན་མོ་ག་རེ་ཅིག་ཡིན་ནའི་དེ་ལ་ཡ་སྟོན་པའི་བཀའ་དྲིན་རྗེས་སུ་དྲན་དགོས་རེད་ཟེར་དེ་ད་ཅིག་གསུང་ཆོས་གནང་སའི་གི་ཡུལ་དང་ཅིག་གསུང་ཆོས་གནང་མཁན་གྱི་ཅིག་བླ་མ་དང་གང་ག་དེ་འདྲ་གསུང་བཞུགས་ཀྱི་འདུག། ད་ནང་བཞིན་དཔེར་ན་ད་ཅིག་སྟོན་པའི་མཛད་ཆེན་མཛད་སའི་གནས་དེ་ཚོར་གནས་སྐོར་ག་འགྲོ་བ་ཡིན་ནའི་ད་ཅིག་སྟོན་པའི་གི་བཀའ་དྲིན་རྗེས་སུ་དྲན་དགོས་རེད་ཟེར་དེ་ད་ག་དུས་ཡིན་ནའི་བསླབ་བྱ་འདི་མ་ཅིག་གནང་བཞུགས་ཀྱི་འདུག་བ། བྱས་ཙང་ད་ཅིག་དེ་འདྲའི་གི་སྟོན་པའི་གི་མཛད་པ་འཕྲིན་ལས་ཡོངས་རྫོགས་པ་ཆ་ཚང་མ་ཤེས་ཀྱི་ད་མི་ཕལ་པ་ཅིག་གི་ངོས་ནས་སྟོན་པའི་བཀའ་དྲིན་ཅིག་དྲན་དགོས་ཀྱི་ཡོད་ན། དྲན་སྟངས་དེ་ག་འདྲས་ཀྱི་ངོས་ནས་དྲན་དགོས་ཀྱི་ཡོད་རེད། ཨོ་ལགས་སོ། ད་འདི་དྲི་བ་འདི་དཔེ་མ་སྲིད་གནད་འགག་ཆེན་པོ་རེད་ཤག། ད་དངོས་གནས་དྲང་གནས་དང་པོ་ཉིད་ལ་ཡ། ཨ་ནི་སྟོན་པའི་བཀའ་དྲིན་དྲན་ཟེར་མཁན་དེ་ལ་སྟོན་པ་རང་གི་རྗེས་སུ་འབྲང་མཁན་གྱི་ནང་པ་ཡིན་མཁན་ཅིག་ཡོང་ཆོག་རེད། ཡང་སྟོན་པའི་རྗེས་འཇུག་མ་ཡིན་མཁན་གྱི་ནང་པ་མ་ཡིན་པ་ཡང་ཡོང་ཆོག་རེད། ད་ཡིན་ན་ཡང་ད་ལྟ་ང་ནང་པ་ཡིན་ཟེར་ཅིག་གི་རང་ཕྱོགས་དང་གཞན་ཕྱོགས་ཀྱི་སྐད་ཆ་དེ་མེད་པ་བྱས། བློ་གཟུར་གནས་པའི་ཐོག་ནས་འགྲོ་བ་སེམས་ཅན་ལ་ཡ་ད་སྡུག་བསྔལ་ག་རེ་འདུག། དཀའ་ངལ་ག་རེ་འདུག། གནས་སྐབས་ཀྱི་དཀའ་ངལ་ག་རེ་འདུག། ཕུགས་ལ་དཀའ་ངལ་ག་རེ་འདུག། འཕྲལ་དང་ཕུགས་ཀྱི་སྡུག་བསྔལ། འོ་ད་དེ་འདྲས་ད་འགྲོ་བ་སེམས་ཅན་གྱི་སྡུག་བསྔལ་ལ་མཐའ་དང་མུ་མེད་པ་ཅིག། འགྲོ་བ་མི་ཞིག་གི་དབང་དུ་བཏང་ན་ཡང་སྡུག་བསྔལ་ལ་མཐའ་དང་མུ་མེད་པ་ཞིག། ད་དེ་འདྲས་ཀྱི་སྡུག་བསྔལ་མཐའ་དང་མུ་མེད་པ་འདི་གས་འདི། འགྲོ་བ་སེམས་ཅན་ལ་ཡང་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་ད་སེམས་ཅན་རང་གིས་རང་ཅིག་མྱོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་བས་སོ་སོ་རང་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་ནོར་བའི་རྐྱེན་གྱིས་ཨ་ནི་སྡུག་བསྔལ་གྱི་རྒྱུ་རང་གིས་བསྒྲུབས་ནས་ཨ་ནི་རང་གིས་སྡུག་བསྔལ་མྱོང་དགོས་རེད། ད་དེ་འདྲའི་གི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པའི་སྐབས་ལ། དེ་འདྲའི་སྡུག་བསྔལ་སེལ་བར་བྱེད་པའི་ཐབས་ལམ་ཞིག་ཡོད་རེད་ཡོད་མ་རེད། དེ་འདྲའི་སྡུག་བསྔལ་སེལ་བའི་ཐབས་ལམ་དེ་ཨ་ནི་གལ་ཏེ་གང་ཟག་ཁྱད་པར་ཅན་ཅིག་གིས་བསྟན་པ་ཡིན་ན་གང་ཟག་དེའི་གནད་འགག་ཆེན་པོ་ཆགས་ཡོད་རེད་ཡོད་མ་རེད། འདུག་སེ་བྱས་ནས་བློ་གཟུར་གནས་ནས་མར་བལྟས་པ་ཡིན་པ་ཡིན་ན། ད་ནང་ཆོས་ཁས་ལེན་ནའི་འདྲ། ནང་ཆོས་ཁས་མི་ལེན་པ་ཡིན་ནའི་འདྲ། གང་ལྟར་བདག་ཅག་གི་སྟོན་པ་དེ། གང་གིས་ཐུགས་བརྩེ་ཉེར་བཟུང་ནས། སྟོན་པ་ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཇི་ལྟར་གསུངས་པ་ནང་བཞིན་བྱས་བྱས། ད་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་སེམས་རྒྱུད་མ་དུལ་བ། དེའི་རྩ་བ་ཡང་བདག་ཏུ་ལྟ་བའི་ལྟ་བ་ལ་ཐུག་གི་ཡོད་པའི་འགྲེལ་བཤད་དཔྱིས་ཕྱིན་པ་ཅིག་བསྐྱོན་པའི་ཐོག་ནས། དེ་འདྲའི་སྡུག་བསྔལ་གྱི་རྒྱུ་རྩ་བ་དང་བཅས་པ་སྤང་གི་ཡིན་ན། འདུག་སེ་སྤང་དགོས་རེད་བྱས་ནས། ལྟ་བ་ཐམས་ཅད་སྤང་བར་བྱེད་པའི་ཐབས་ལམ་ཕྱིན་ཅི་མ་ལོག་པ། དེ་ཡང་ཐབས་དང་ཤེས་རབ་ཀྱི་ལམ་ཡོངས་སུ་རྫོགས་པ། གཞི་རིམ་ལྡན་པ། སྒྲོམ་གཞི་ཡོད་པ། མཐར་ཐུག་ལ་ཕར་སླེབས་ཐུབ་ཡ། དེ་འདྲའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དང་བསྟན། དེ་འདྲའི་ཅིག་གི་དེ་ཡང་པའི་བློ་གཟུ་བོར་གནས་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས། ཨ་ནི་དེང་སང་གི་ད་ཚན་རིག་པ་དེ་ཚོ་ཡིན་ན་ཡང་འདྲ། ཆོས་ཁས་མི་ལེན་མཁན་དེ་ཚོས་བློ་གཟུ་བོར་གནས་ཞིབ་འཇུག་བྱས་ན། དངོས་གནས་དྲང་གནས་པའི་གོ་རྒྱུ་ཡོད་པ་ཅིག་དང་། གནད་འགག་མཐོང་ཐུབ་ཡ་ཅིག་དེ་འདྲ་ཅིག་ཡིན་པ་ཡིན་དུས། དེའི་ངོས་ནས་བལྟས་ཡོང་དུས། ནང་པ་ཡིན་མཁན་དང་མིན་མཁན་ཚང་མས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་སྡུག་བསྔལ་སེལ་བའི་ཐབས་དང་བདེ་སྐྱིད་སྒྲུབ་པའི་ཐབས་ཕྱིན་ཅི་མ་ལོག་པ་མ་ནོར་བ་ཅིག་བསྟན་ཤག་ཟེར་ནས། དེའི་གནས་ཚུལ་དེ་ཤེས་པ་ཡིན་ན། བཅོམ་ལྡན་འདས་ལ་ཡང་བཀའ་དྲིན་དེ་ངེས་པར་དུ་དྲན་ཐུབ་ཡ་ཅིག་ཆགས་ཀྱི་རེད། དེ་ཡིན་དུས་གཙོ་བོ་བཅོམ་ལྡན་འདས་ཀྱིས་འགྲོ་བའི་སྡུག་བསྔལ་སེལ་བ་དང་བདེ་སྐྱིད་སྒྲུབ་པའི་ཐབས་ཕྱིན་ཅི་མ་ལོག་པ་བསྟན་ཡོད་པ་འདི་གིས་ རྒྱུ་མཚན་དུ་བྱས་ནས་སྟོན་པའི་བཀའ་དྲིན་དྲན་དགོས་དེ་ཆགས་ཀྱི་འདུག་བསམ་གྱི་ཡོད། བྱས་ཙང་ནི་དགེ་བཤེས་ལགས་དཔེར་ན་ད་ཅིག་མི་སྒེར་པ་ཅིག་དཔེར་ན་ད་ད་རང་ཞོགས་ང་ཡར་ལངས་པ་དང་ངས་ད་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་ཅིག་དྲན་དགོས་ཀྱི་ཡོད་ན། ད་ཅིག་གི་ད་ལྟ་གོང་དུ་དགེ་བཤེས་ལགས་གསུངས་པ་གནང་བ་ནང་བཞིན་གྱི་ད་མགོན་པོ་ཀླུ་སྒྲུབ་གསུངས་པ་འདི་ནང་བཞིན་ཅིག་གི་གནད་དོན་ཤེས་མཁན་ཅིག་ད་འདིའི་ཐོག་ལ་བསམ་བཏང་ནས་ད་ཅིག་བཀའ་དྲིན་དྲན་ཤེས་ཀྱི་རེད་དེ། ཡིན་ནའི་དེ་འདྲའི་ག་གེ་མ་ཤེས་མཁན་ད་ཅིག་དངོས་གནས་ཅིག་གི་སྐྱབས་འགྲོ་མ་ཎི་རང་ཅིག་འདོན་བསྡད་མཁན་མི་ཕལ་པ་ཅིག་གིས་ཞོགས་ཀ་ཡར་ལངས་པ་དང་ལམ་སང་ཨོ་སྟོན་པ་བཅོམ་ལྡན་འདས་ང་ལ་བཀའ་དྲིན་ཆེན་པོ་ཞིག་དེ་འདྲ་ཅིག་ཡིན་ཡང་བསམ་པ་ཅིག་གློ་བུར་དུ་དྲན་དགོས་ཡ་ཅིག་ཡིན་ན་ག་འདྲས་དྲན་དགོས་ཀྱི་རེད། ད་ད་གིན་ནང་བཞིན་འདི་འགྲོ་སྟངས་གཅིག་བྱས། ད་དེ་འདྲས་མེད་པ་ཡིན་ན་ཡང་སྤྱིར་བཏང་ཡང་ཅིག་གི་འཛམ་བུ་གླིང་གི་གནས་ཚུལ་ལ་དོ་སྣང་འདྲ་བོ་དེ་འདྲ་སྤྲད་བསྡད་མཁན་འདྲ་བོ་ཅིག་ཨ་ནི་དེ་ཡང་ཅིག་གི་དཔེར་ན་ང་རང་ཚོ་ནང་པའི་སྤྱི་ཚོགས་རང་གི་གནས་སྟངས་དང་འབྲེལ། ཡང་ན་ནང་པའི་ཁྱིམ་ཚང་ཅིག་གི་གནས་སྟངས་དང་འབྲེལ། དེ་འདྲས་ཅིག་གི་ཐོག་ནས་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་ཡང་གང་ལྟར་པའི་སྟོན་པ་བཅོམ་ལྡན་འདས་ཟེར་མཁན་ཅིག་འཛམ་བུ་གླིང་ལ་ཡང་བྱུང་ཡོད་པ་དང་། དེའི་འཛམ་བུ་གླིང་ནང་གི་ད་གང་ལྟར་ཆོས་སྟོན་མཁན་གྱི་སྟོན་པ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་གང་ལྟར་སྟོན་པ་ཅིག་ཡིན་པ་འདྲ་བོ་ཅིག་དང་། སྟོན་པ་འདི་གིས་ད་ཉི་མ་ཉི་མ་ལ་ཡང་སེམས་ཅན་ལ་ཡང་གནོད་པ་སྐྱེལ་གྱི་ཡོད་མ་རེད། སེམས་ཅན་ལ་ཕན་བཏགས་དགོས་ཀྱི་རེད་ཟེར་ཡ་གི་བསླབ་བྱ་འདི་འདྲས་ཅིག་རྒྱག་ཡོད་པ་ཅིག་ཤེས་མཁན་ཅིག་ཡིན་ན། ད་དངོས་གནས་དྲང་གནས་སོ་སོའི་ཉམས་མྱོང་ལ་ཡང་བལྟས་ནས་རང་གིས་གཞན་ལ་གནོད་ན་ག་འདྲ་ཅིག་ཆགས་འགྲོ། ཨ་ལས་གཞན་གྱིས་རང་ལ་གནོད་པ་ཡིན་ན་ག་རེ་ཡོང་གི་འདུག་གཞན་གྱིས་རང་ལ་ཕན་བཏགས་ན་ག་རེ་ཡོང་གི་འདུག་དེ་ནང་བཞིན་གཞན་ལ་ཡང་ཕན་བཏགས། དེ་འདྲས་ཀྱི་གཞན་ལ་གནོད་པ་མ་བྱེད་ཨ། གཞན་ལ་ཕན་པ་བྱེད་ཨ། སེམས་པ་བཟང་པོ་བྱེད་ཨ། གཞན་ག་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་རང་ནང་བཞིན་གྱི་གལ་ཆེན་པོ་ཅིག་བརྩི་བའི་ཐོག་ནས་དེའི་སྡུག་བསྔལ་སེལ་ཐབས་དང་བདེ་སྐྱིད་སྒྲུབ་ཐབས་བྱེད་པ་ཟེར་དེ་འདྲའི་བསླབ་བྱ་ཅིག་དེ་ག་ཅིག་སྐྱོན་མཁན་ཅིག་ཡིན་པ་ཅིག་ཨ་ནི་དྲན་ཐུབ་པ་ཡིན་ན་ཡང་། འདི་ཕལ་ཆེར་ང་རང་ཚོ་ཆོས་གཏིང་ཟབ་པོ་ཅིག་མ་སྦྱངས་པ་ཡིན་ན་ཡང་། ཨོ་སྟོན་པ་བཅོམ་ལྡན་འདས་ཀྱིས་སེམས་པ་བཟང་པོ་བྱེད་ཨ་ཟེར་གྱི་འདུག་གཞན་ལ་གནོད་པ་མ་བྱེད་པ་བྱེད། གཞན་ལ་ཕན་བཏགས་ཟེར་གསུངས་དེ་དངོས་གནས་དྲང་གནས་རེད་ཤག་ཟེར་དེ་འདྲའི་ཆུང་ཆུང་ཅིག་གནས་ཚུལ་བསམ་བློ་བཏང་ཐུབ་མཁན་ཅིག་ཡིན་ན་ཡང་སྟོན་པའི་བཀའ་དྲིན་དྲན་ཐུབ། དེ་ཡིན་ཙང་ང་རང་ཚོ་མི་ཕལ་པ་ཅིག་གིས་བཅོམ་ལྡན་འདས་ཀྱིས་ད་གང་ལྟར་ཨ་ནི་ཅིག་གཞན་ལ་གནོད་པ་མ་བྱེད་ཕན་པ་བྱེད་ཟེར་བསླབ་བྱ་འདི་སྐྱོན་པའི་ཆ་ནས་ངོ་སོ་སྐྱེ་ཡ་ཅིག་དང་དད་པ་སྐྱེ་ཡ་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་དགེ་བཤེས་བློ་བཟང་ཟླ་བ་ལགས། ད་ཅིག་ས་ག་ཟླ་བའི་དུས་ཡུན་འདི་ལ་ཡ་ད་ཅིག་ད་ང་ཚོ་བོད་པ་ཚོ་ཡིན་ན་ད་འདིའི་རིང་ལ་ཡ་ད་དགེ་སྦྱོར་ཕུན་སུམ་ཚོགས་པ་ཚོགས་བྱེད་དགོས་རེད་ཟེར། དམིགས་བསལ་སོ་སོ་ད་དཔེར་ན་ཕྱག་འཚལ་སྐོར་སོགས་ཡིན་ནའི་རེད། དཔེར་ན་དཀར་སྐྱོང་གི་ཟས་སྤྱོད་ཡས་ཡིན་ནའི་དེ་འདྲས་ད་ཅིག་དགེ་བའི་ལས་ལ་བརྩོན་ཡས་ཀྱི་ཐབས་ཤེས་མང་པོ་ཞིག་ཅིག་བྱེད་བསྡད་ཀྱི་ཡོད་རེད། རྩ་ནས་ད་དཔེར་ན་ཅིག་ད་ནམ་རྒྱུན་ནས་ཐོག་མར་ཀུན་སློང་བཅོས་དགོས་ཡས་དང་དེ་འདྲས་ཀྱི་ད་བསླབ་བྱ་མང་པོ་བསྐྱོན་ན་རྩ་ནས་ས་ག་ཟླ་བའི་རིང་ལ་ཡ་དཔེར་ན་ཅིག་དགེ་སྦྱོར་ར་བ་ཅིག་བྱེད་ཀྱི་ཡིན་ན་དགེ་སྦྱོར་བྱེད་པའི་སྐབས་ལ་ཡ་བསམ་བློའི་ནང་ལ་གྲ་སྒྲིག་དང་ད་དེ་གས་དེ་ག་འདྲ་ཅིག་དགོས་ག་འདྲ་ཅིག་ཐོག་ནས་བྱས་ན་ཨ་ནི་དགེ་ཕན་ཆེ་བ་ཡོད་རེད། ད་ཡང་འདི་བ་ལ་ཡ་དཔེར་ན་ཅིག་དགེ་སྦྱོར་ར་བ་བྱེད་ཀྱི་ཡིན་ན་དེ་ལ་ཡ་གནོད་སྐྱེལ་གྱི་ཉེན་ཁ་ག་རེ་ག་རེ་ཡོད་རེད། ད་སྤྱིར་བཏང་ནས་ད་གལ་ཆེ་ཤོས་གཅིག་དེ་དགེ་སྦྱོར་ཆུང་ཆུང་ཅིག་ཡིན་ན་ཡང་འདྲ། དགེ་སྦྱོར་ཡ་གཅིག་གི་འབྲིང་པོ་ཅིག་ཡིན་ན་ཡང་འདྲ། ཆེན་པོ་ཅིག་ཡིན་ན་ཡང་འདྲ། དགེ་སྦྱོར་ག་འདྲ་ཅིག་སོ་སོས་སྒྲུབ་ག་འགྲོ་ཡོང་དུས་སྔོན་ལ་ཀུན་སློང་དེ་གང་ལྟར་ཡག་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ནང་པ་སྤྱི་ཡོངས་ཀྱི་ངོས་ནས་སྐད་ཆ་བཤད་པ་ཡིན་ན་ནི་ཨ་ནི། དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་ཀུན་སློང་ཅིག་དང་འབྲེལ། ཨ་ནི་བཅོམ་ལྡན་འདས་ཀྱིས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་བསླབ་བྱ་དེ་ཨ་ནི་གཅིག་གིས་ད་སྡིག་སྤོང་དགེ་སྒྲུབ་ཀྱི་ལས་འབྲས་ཚུལ་བཞིན་དུ་སྲུང་དགོས་ཀྱི་ཡོད་པའི་བསླབ་བྱ་བསྐྱོན་ཡོད་པ་དེ་ཤེས་པའི་ཐོག་ནས་ཨ་ནི་སོ་སོའི་ལུས་དང་ངག་དང་ཡིད་ཀྱི་སྤྱོད་པ་ལ་ཡང་དྲན་ཤེས་བསྟེན་གྱིན་བསྟེན་གྱིན་ཐོག་ནས་ཨ་ནི་གཅིག་གིས་ཐ་ན་ཡིན་པའི་འབུ་སྲིན་ཚུན་ཆད་ཡིན་ན་ཡང་སྲོག་མི་གཅོད་པ། འབུ་སྲིན་ཚུན་ཆད་ལ་ཡིན་ན་ཡང་ཕན་བཏགས་ཡ་དེ་འདྲས་ཀྱི་ད་དགེ་བ་པས་ད་ཆུང་ཙག་གི་རིང་ནས་ཡར་སྒྲུབ་ཡ་དེ་འདྲས་ཡོང་གི་འདུག་བ། ད་ཡང་གཅིག་དེ་ལས་གཅིག་གི་གནས་ཚད་མཐོ་བ་འདྲ་བ་ཅིག་ཡིན་པ་ཡིན་ན་ཀུན་སློང་དེ་ལ་འཁོར་བའི་ཉེས་དམིགས་བསམ་པ་དང་ཐར་པའི་ཕན་ཡོན་བསམ་པའི་ཐོག་ནས་ཨ་ནི་ངེས་འབྱུང་གི་བསམ་པས་དྲངས་ནས་ཐར་པ་དོན་གཉེར་གྱི་ད་བློ་གཅིག་དང་ཀུན་སློང་དེ་དང་འབྲེལ་ནས་ཨ་ནི་གཅིག་ད་ཐར་པ་ཐོབ་པའི་ཆེད་དུ་ཨ་ནི་ད་སོ་སོའི་དགེ་བ་སྒྲུབ་དགོས་རེད་བསམ་པ་གཅིག་གི་ཐོག་ནས་ཡང་དགེ་བ་ཆུང་འབྲིང་ཆེ་གསུམ་ག་རེ་ཡིན་ནའི་སྒྲུབ་ཡ་ཡོད་རེད་བ། ད་དེ་ལས་ཀྱང་བསམ་བློའི་གནས་ཚད་མཐོ་བ་དཔེར་ན་ཐེག་པ་ཆེན་པོ་འདྲ་བ་ཅིག་ཡིན་ན་ད་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་རྩ་བར་བཞག་པའི་ཐོག་ནས་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཨ་ནི་ཀུན་སློང་ཡག་པོ་ཅིག་བཅོས། དེ་འདྲས་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ད་རང་གིས་པས་ཅི་བསམ་པ་དང་ཅི་བཤད་པ་ཅི་བགྱིས་པ་ཐམས་ཅད་བསྟན་དང་འགྲོ་བ་ཀུན་ལ་ཕན་པར་ཤོག་བསམ་པ་བཅས་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྱུར་བར་ཤོག་མཐའ་ཡས་པའི་སེམས་ཅན་ལ་ཕན་པ་འབའ་ཞིག་ཡོང་བར་ཤོག་ཟེར་དེ་འདྲས་ཀྱི་པས་བསམ་བློ་བཏང་ནས་ཡང་ཀུན་སློང་དེ་འདྲས་ཅིག་དང་འབྲེལ་ནས་ཡང་ཅིག་དགེ་སྦྱོར་ཆེ་ཆུང་ག་རེ་ཡིན་ནའི་སྒྲུབ་ཡ་ཡོད་རེད། དེ་ཡིན་པ་ཡིན་དུས་ནང་པའི་གསུང་རབ་ཀྱི་ནང་ལ་གལ་ཆེན་པོ་གཅིག་དེ་དགེ་སྦྱོར་དགེ་བ་ཆེ་ཆུང་ག་འདྲ་ཅིག་ཡིན་ནའི་དེ་སྒྲུབ་པའི་སྔོན་ལ་ཀུན་སློང་འདི་གི་དེ་ད་ཡག་པོ་ཞེ་པོ་ཅིག་དགོས་རེད་ཅེས་ནས་གསུངས་ཏེ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་འདུག། འདི་ཞུ་ཡ་ཡིན། བྱས་ཙང་དགེ་བཤེས་ལགས། ད་དཔེར་ན་ཀུན་སློང་འདི་གལ་ཆེན་པོ་ཡིན་ཙང་། ད་དཔེར་ན་ད་ཅིག་དཀར་ཟས་ཅིག་སྤྱོད་མཁན་ཅིག་ཡིན་ནའི་རེད། ད་ནང་བཞིན་ཕྱག་འཚལ་སྐོར་སོགས་ཀྱི་ཐོག་ཅིག་བྱས་ན། ཡང་མིན་ན་ཅིག་ཁ་འདོན་དགེ་སྦྱོར་བྱེད་མཁན་ཅིག་ད་ལ་ད་དཔེར་ན་ཀུན་སློང་བཅོས་དགོས་ཟེར་དུས་ཙང་ནས་ད་ནམ་རྒྱུན་ནས་བསམ་བློ་བཏང་དགོས་རེད། བསམ་བློ་ལ་ཡང་འགྱུར་བ་བཏང་དགོས་ཟེར་གཙོ་བོ་རུ་ཆགས་བསྡད་ཡོད་ཟེར་ཙང་། དང་པོ་དེ་བྱས་པ་ཡིན་དུས་ཙང་བསམ་བློའི་ནང་ལ་ཡང་བྱེད་དགོས་བསམ་པའི་གི་ད་ག་རེ་ཟེར་དགོས་རེད། ཅིག་ཀུན་སློང་སྐྱེ་སྟངས་འདྲ་པོ་དེ་ག་འདྲས་སྐྱེ་དགོས་རེད། ཨ་ནི་བར་དུ་དེ་ཚོ་ཅིག་དཔེར་ན་ཅིག་འདི་ཚོ་ལ་ཡ་དཔེར་ན་ད་ཅིག་རྣམ་གཡེང་ལ་སོགས་པ་དང་དེ་འདྲའི་གི་བར་ཆད་མ་ཡོང་ཡ་ལ་ཡ་ཅིག་སོ་སོའི་ངོས་ནས་འབད་བརྩོན་འདྲ་པོ་ཅིག་གང་བྱེད་ཐུབ་ཡ་རེད་ཅེས་པ་རེད། ད་རེད། ད་འདི་གཙོ་བོ་གང་ཟག་སོ་སོའི་ཁྱད་པར་འགྲོ་གི་རེད་བ། ད་དཔེར་ན་ང་རང་ཚོ་ནང་པ་སྤྱི་ཡོངས་ཀྱི་ཐོག་ནས་བལྟས་ན་ད་ཅིག་གི་ཨ་ནི་ད་རང་ཉིད་ཀྱི་ངོས་ནས་ཨ་ནི་ཅིག་ད་དཀོན་མཆོག་གསུམ་ལ་ཡ་ད་སྙིང་ཁོང་རུས་པའི་ཐོག་ནས་ད་བྱུང་བ་ཡིན་ན། ཨ་ནི་དཀོན་མཆོག་གསུམ་རང་ཉིད་དེ་ནས་ཅིག་གི་ད་འཁོར་བ་དང་ངན་སོང་དེ་འདྲས་ཀྱི་ད་ཅིག་གི་སྡུག་བསྔལ་གྱི་མནར་སྟངས་བསམ་བློ་བཏང་པའི་ཐོག་ནས་འཇིགས་སྐྲག་ཅིག་སྐྱེས། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་ཨ་ནི་དཀོན་མཆོག་གསུམ་ལ་ཡོད་པ་ཅིག་གི་ཡིད་ཆེས་ཅིག་བྱས། དེ་འདྲས་ཀྱི་འཇིགས་པ་དང་དད་པ་གཉིས་ཀྱི་སྒོ་ནས་ཨ་ནི་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་མཆི་བསམ་པའི་སྐྱབས་འགྲོ་ཅིག་སྐྱེས། ད་ངས་དཀོན་མཆོག་གསུམ་ལ་སྐྱབས་སུ་ཅིག་འགྲོ་ཚར་བའི་གཞུག་གུ་ལ་ཡ། ཨ་ནི་ངའི་ངོས་ནས་དཀོན་མཆོག་གསུམ་གྱི་སྐྱབས་འགྲོ་དང་འབྲེལ་བའི་བསླབ་བྱ་འདི་གི་དེ་ཉམས་ལེན་ཡག་པོ་བྱེད་དགོས་རེད། དེ་འདྲ་ཡིན་ཙང་ད་ལས་རྒྱུ་འབྲས་ཀྱི་ཐོག་ནས་སྡིག་པ་རྩ་བ་ཉིད་ནས་མི་བྱེད་པར་དགེ་བ་སྒྲུབ་དགོས་རེད་བསམ་པ་དེ་འདྲས་ཅིག་ད་ཀུན་སློང་འདི་ནང་པའི་ད་ནང་སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཡིན་ན་དེ་འདྲས་ཅིག་ཞུ་ཡ་རེད། ད་ཐར་པ་དོན་གཉེར་ཟེར་ཡ་འདི་དངོས་གནས་དྲང་གནས། ཏོག་ཙམ་ཅིག་བསམ་བློ་གཏིང་ཟབ་པོ་བཏང་དགོས་ཁེལ་གྱི་རེད། བདེན་པ་བཞི་ཡི་སྒང་ནས་ད་གཙོ་བོ་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ཡ་གི་བདེན་པ་གཉིས་ཀྱི་ཐོག་ནས་འཁོར་བའི་སྐྱོན་ཉེས་དམིགས་དེ་བསམ་བློ་བཏང་ཡ་དང་། འགོག་བདེན་དང་ལམ་བདེན་ཟེར་ཡ་སྒང་ནས་ཨ་ནི་ཐར་པའི་ཡོན་ཏན་དང་ཐར་པ་ཟེར་མཁན་ཅིག་ངོ་འཕྲོད་ནས་ཨ་ནི་ངས་ད་གང་ལྟར་འཁོར་བ་སྡུག་བསྔལ་གྱི་ཨ་ནི་ཅིག་རྒྱ་མཚོ་ལས་ཐར་ཡག་གི་ཨ་ནི་ཅིག་ཐར་པ་ཅིག་བྱེད་དགོས་ཀྱི་འདུག་བསམ་པའི་ཐར་པ་དོན་གཉེར་གྱི་བསམ་པ་ཅིག་སྐྱེས། དེའི་ཐོག་ནས་ཨ་ནི་ཐར་པ་ཐོབ་པའི་ཆེད་དུ་ལམ་བསླབ་པ་གསུམ་ཉམས་ལེན་བྱེད་དགོས་རེད་བསམ་པ། བྱང་ཕྱོགས་སོ་7་ལ་སོགས་པ་བྱེད་དགོས་བསམ་པ་དེ་འདྲའི་གི་ཨ་ནི་ཀུན་སློང་དེའི་བསམ་བློ་ཅིག་བཏང་ནས་གནང་ཡ་ཡོད་རེད། ད་དེའི་སྒང་ལ་ཡ་ད་ང་རང་ཚོ་བོད་པ་ཚོ་ད། ཁོ་རང་མིང་གཅིག་དང་པོ་ནས་ཐེག་པ་ཆེན་པོའི་ཆོས་དང་བག་ཆགས་གཅིག་དང་འབྲེལ་བ་ཆགས་བསྡད་ཡོད་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ད་དཔེ་བྱང་ཆུབ་སེམས་ཟེར་དེ་ཧ་ཅང་གི་རྩ་ཆེན་པོ་ཡིན་པ་ཡིན་དུས་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་གཅིག་དང་བདེ་བ་ལ་འགོད་པ་གཅིག་བདག་གིས་བྱེད་ཀྱི་ཡིན། དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་གཅིག་ཐོབ་པར་བྱའོ་བསམ་པའི་སེམས་ཤུགས་གཅིག་ད་སྐྱེ་དགོས་ཀྱི་ཡོད་རེད། དེ་འདྲའི་གི་སེམས་དེ་གིས་ཟིན་པའི་ཐོག་ནས་ཨ་ནི་ད་གིན་ཁྱེད་རང་གསུངས་པ་ནང་བཞིན་དཔེར་ན་ཆ་བཞག་པ་ཡིན་ན། མི་སོ་སོའི་ངོས་ནས་སོ་སོའི་ཁང་པའི་ནང་ལ་ཉིན་རེ་ཉིན་རེ་གི་བཟའ་བཏུང་ལོངས་སྤྱོད་ལ་སོགས་པ་ད་བྱེད་པའི་སྐབས་ཡིན་ནའི་འདྲ། དེ་ནང་བཞིན་གྱི་ཕ་མ་གཅིག་གི་ངོས་ནས་སོ་སོའི་བུ་ཕྲུག་གསོ་སྐྱོང་བྱེད་པའི་སྐབས་ཡིན་པ་ཡིན་ནའི་འདྲ། ཡང་སྤྱི་ཚོགས་ཀྱི་ཞབས་ཞུ་ར་ཞིག་སྒྲུབ་པའི་སྐབས་ཡིན་ནའི་འདྲ། ཨ་ནི་གཞན་ཕན་གྱི་བྱ་བ་ག་འདྲ་ཞིག་སྒྲུབ་ཀྱི་ཡིན་ནའི་འདྲ། དེ་ནང་བཞིན་གྱི་བོད་བསྟན་སྲིད་ཀྱི་ལས་དོན་སྒྲུབ་ཀྱི་ཡིན་ནའི་འདྲ། ད་གང་ལྟར་ཀུན་སློང་དེ་གིས་ཟིན་པའི་ཐོག་ནས་བྱས་ན་ཚང་མ་དགེ་བ་ཆགས་ཀྱི་ཡོད་རེད། དེ་ནི་དེ་ནང་བཞིན་གྱི་སྲོག་གཅོད་སྤངས་པ་དང་། དེ་ནས་ཤ་ཟ་ཡ་ལ་སོགས་པ་དེ་འདྲས་སྤངས་པ་ལ་སོགས་པ་དང་། ཨ་ནི་དེ་འདྲས་ཀྱི་སྲོག་བླུ་བའི་སེམས་ཅན་བསད་འགྲོ་གི་ཡོད་དེ་འདྲས་ཀྱི་སྲོག་བླུ་བྱེད་ཡ་གི་མཚོན་པའི་ཨ་ནི་དེ་ནང་བཞིན་གྱི་སངས་རྒྱས་ཀྱི་གསུང་རབ་ལ་ཐོས་པ་བྱས་པ་དང་བསམ་པ་བྱས་པ་དང་སྒོམ་རྒྱག་ཡ་ལ་སོགས་པ། དེ་ནང་བཞིན་གྱི་སྨྱུང་གནས་བསྡད་ཡ་གི་མཚོན་པ། ད་ད་ལྟ་དཔེར་ན་ང་རང་ཚོ་རྡ་རམ་ས་ལ་ཆ་བཞག་པ་ཡིན་ན་སྤྱིར་བསྟན་འགྲོ་དང་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་དེ་ནས་མ་ཎི་དུང་སྒྲུབ་ཚོགས་ཡ་ཚོགས་དེ་ཚོ་གྲས་ཚོ་དངོས་གནས་དྲང་གནས་ས་ག་ཟླ་བ་གི་ལས་དོན་གལ་ཆེན་ཞེ་པོ་ཅིག་ཆགས་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་མ་ཡིན་པའི་ད་གལ་ཆེ་ཤོས་ཅིག་དེ་ག་རེ་འདུག་ལབ་ན། ཇི་ཙམ་གྱིས་སེམས་ཀྱི་ཐོག་ནས་བསམ་བློ་བཏང་ནས་གཞན་ལ་གནོད་པ་མི་བྱེད་ཕན་བཏགས་མཁན་བསམ་པའི་བསམ་བློ་དེ་འཁོར་བ་དེ་གནད་འགག་ཆེན་པོ་རེད་ལ། བསམ་བློ་དེའི་ཐོག་ནས་ལག་ལེན་བསྟར་ཡ་དེ་དེ་བས་གནད་འགག་རེད་ཤག་བསམ་པ་འདུག་དེ་ཡིན་པ་ཡིན་དུས་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཕ་གི་ཅིག་གཞན་ལ་ཡ་ཕན་པ་བསྒྲུབས་ནས་སོ་སོའི་ལུས་ངག་ཡིད་གསུམ་གང་ཡོད་པ་དེ་ད་བསྟན་པ་དང་འགྲོ་བའི་ཆེད་བཏང་བསམ་པ་ཅིག་གི་ཐོག་ནས་ཕར་ཅིག་དངོས་གནས་ལུས་ཀྱི་ཐོག་ནས་ག་རེ་བྱེད་དགོས་འདུག་ངག་གི་ཐོག་ནས་ག་རེ་བྱེད་དགོས་འདུག་སེམས་ཀྱི་ཐོག་ནས་ག་རེ་བསམ་བཏང་དགོས་འདུག་གང་ལྟར་ལུས་ངག་ཡིད་གསུམ་ཐམས་ཅད་གཞན་དོན་ལ་ཡང་བསྔོ་བྱ་དེ་ད་མཆོག་ཏུ་གྱུར་པ་རེད། ད་མདོར་བསྡུས་ན་བྱང་ཆུབ་ཀྱི་སེམས་དེ་དང་སྟོང་ཉིད་ཀྱི་ལྟ་བ་གཉིས་ཀྱིས་ད་ཅིག་གིས་ཟིན་པའི་ཐོག་ནས་དགེ་བ་ག་འདྲ་ཞིག་བྱས་པ་ཡིན་ན་ཡང་ཡག་པོ་ཞིག་ཡོད་རེད་བསམ་གྱི། དེ་ནས་དགེ་བཤེས་ལགས་མཐའ་མ་དེ་ད་དགེ་བ་ག་རེ་བྱས་པ་ཡིན་ན་དེ་ལ་ཡ་ད་བསྔོ་བ་བྱས་ཏེ་གལ་ཆེན་པོ་རེད་ཅེས་ནས་ནམ་རྒྱུན་ནས་གསུངས་བསྡད་ཀྱི་འདུག་ད་དཔེར་ན་ས་ག་ཟླ་བའི་རིང་ལ་ཡ་གོང་དུ་གསུངས་པའི་གི་དགེ་བའི་གི་ལས་དེ་གི་བྱས་པ་ཡིན་ན་ད་དེ་ལ་བསྔོ་བ་རབ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད། བསྔོ་བ་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། མདོར་བསྡུས་གསུངས་པ་ཡིན་ན། ལགས་སོ། ད་འདི་བསྔོ་བ་ཟེར་ཡ་དེ་ཡང་གནད་འགག་ཆེན་པོ་རེད་ཤག་ཅིག་དགེ་བ་རེ་ཅིག་བསྒྲུབས་བྱས་ཨ་ནི་བསྔོ་བ་བྱེད་སྟངས་དེ་བཟང་པོ་མ་བྱུང་བ་ནོར་ན་དགེ་བ་ཆུད་ཟོས་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་བཅོམ་ལྡན་འདས་རང་ཉིད་ཀྱི་ཡིན་ན་ཡང་ཨ་ནི་ དགེ་བ་ག་འདྲས་ཅིག་མ་འགྲུབ་སྔོན་ལ་ཀུན་སློང་བཅོས་ཡ་དེ་གཅིག་དངོས་གཞི་དགེ་བ་རྣམ་པར་དག་པ་སྒྲུབ་པ་དང་གཉིས། ཐ་མ་དེ་ལ་ཡ་རྗེས་བསྔོ་བས་ཟིན་པ། བསྔོ་བ་བཟང་པོས་ཟིན་པ་གསུངས་རེད། ད་བསྔོ་བ་དེ་ལ་ཡ་སྤྱིར་བཏང་ནས་ང་རང་ཚོ་ད་ག་རེ་ཟེར་དགོས་རེད་པས། བསྔོ་བའི་ནང་ནས་མཆོག་ཏུ་གྱུར་པ་དེ་ཨ་ནི་བཟང་པོ་སྤྱོད་པའི་སྨོན་ལམ་དང་འབྲེལ་བའི་ད་བསྔོ་བ་རྒྱག་ཡ་དེ། ད་བཟང་པོ་སྤྱོད་པ་ཟེར་དེ་ཡིན་རྒྱུ་འདི་རེད་དོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་ཤོག་ཅིག་ད་དཔེར་ན་སོ་སོའི་དགེ་བ་ཅིག་བསྒྲུབས་ཡིན་ན། ད་ལན་ས་ག་ཟླ་བ་ལ་ཡ་ད་དགེ་བ་ག་རེ་བསྒྲུབས་ནི་དེ་འདྲའི་དགེ་བ་དེ། དགེ་བ་དེ་ལ་དམིགས་ནས་ཨ་ནི་བས་དགེ་བ་དེ་གི་མཐུ་ལ་བརྟེན་ནས་ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བདེ་བ་དང་ལྡན་པར་ཤོག་དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་ཤོག་ད་གཙོ་བོ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱས་ནས་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་ལ་ཡང་བསླབ་དགོས་ཀྱི་རེད། དེ་འདྲའི་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་དེ་དངོས་གནས་དྲང་གནས་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་གསུངས་པ་ནང་བཞིན་གཞན་ལ་ཕན་པ་འབའ་ཞིག་གི་ཨ་ནི་སྤྱོད་པ་ཅིག་ཡིན་ཙང་། དེ་འདྲས་དེ་ད་སྤྱོད་པ་མཆོག་ཏུ་གྱུར་པ་སྤྱོད་པ་བཟང་པོ་བཟང་སྤྱོད་ཟེར་ནས་ད་སྤྱོད་པ་བཟང་སྤྱོད་ཟེར་གྱི་སྤྱོད་པ་དེ་དེ་རེད། དེ་འདྲས་ཀྱི་སྤྱོད་པ་འདི་གས་དེ་ཨ་ནི་ཉམས་སུ་ལེན་ཐུབ་པ་དང་མཐར་ཕྱིན་པ་ཡོང་བའི་སྨོན་ལམ་རྒྱག་ཡ་དེ་བཟང་སྤྱོད་སྨོན་ལམ། ད་དེ་དཔེ་འདི་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་བས་ད་ཅིག་འཕགས་པ་སྤྱན་རས་གཟིགས་དང་འཇམ་པའི་དབྱངས་ལ་སོགས་པ་དང་དེ་འདྲས་ཨ་ནི་བས་ཀྱི་ད་ཀུན་ཏུ་བཟང་པོ་ལ་སོགས་པ་དེ་འདྲས་ཀྱི་དེ་ནི་བས་བྱང་ཆུབ་སེམས་དཔའི་སྤྱོད་པ་ག་འདྲས་གནང་བ་ནང་བཞིན་ངའི་དགེ་བ་དེ་ཡང་དེ་འདྲས་ཅིག་ཡོང་བར་ཤོག་ཟེར་ནས་བསྔོ་བ་རྒྱག་ན་ད་བསྔོ་བའི་ནང་ནས་མཆོག་ཏུ་གྱུར་པ་ཅིག་དེ་འདྲ་རེད། དེ་ཡིན་དུས་ང་ཚོ་དང་པོ་བསྔོ་བ་རྒྱག་དུས་ཙམ་པ་འོ་ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཨ་ནི་བས་མཐར་ཕྱིན་པ་ཡོང་ཡས་ཅིག་གི་བསྔོ་བ་དེ་དང་པོ་སྐྱོན་གནང་གི་འདུག་བ། དེ་ཚོ་ལ་ཡ་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་བདག་ནི་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་དེ་འདྲའི་གི་བསྔོ་བ་སྨོན་ལམ་དེ་ད་ཧ་ལས་པ་ཡིན་པ་རེད། དེ་ནང་བཞིན་རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། སྤྱན་དང་མངོན་ཤེས་སྨྲ་མཁས་བཟོད་པ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་ཟེར་ནས་གཞན་དོན་འབའ་ཞིག་ལ་ཡང་བསྔོ་ཡ་དེ་ཚོ་གནད་འགག་ཞེ་པོ་རེད་ཤག་ལགས་སོ། ད་དེའི་རིམ་པ་འོག་ལ་ཨ་ནི་གཞི་ནས་ང་རང་ཚོ་ད་འཛམ་བུ་གླིང་གི་འཛམ་གླིང་ལ་ཞི་བདེ་ཡོང་བར་ཤོག་ཟེར་ཡ་འདྲ་པོ་དེ་འདྲས། དེ་ནས་གཅིག་གིས་སོ་སོའི་རྒྱལ་ཁབ་ཡིན་ན་རྒྱལ་ཁབ་དེ་ལ་ཡ་དཔེར་ན་ང་རང་ཚོ་བོད་ཁ་བ་གངས་ཅན་པ་འདྲ་པོ་གཅིག་གི་གནས་ཚུལ་ཐོག་བལྟས་ན་ཨ་ནི་ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་རང་རྒྱལ་རྣམས་དང་ག་རེ་ཟ་དེ་འཇམ་དཔལ་དེ་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་བས་གཅིག་གིས་ད་ཅིག་བསྔོ་བ་ཐུགས་སྨོན་ཇི་ལྟར་ཡོད་པ་ནང་བཞིན་སྒྲུབ་ཐུབ་པར་ཤོག་ཟེར་ཡ་གི་དེ་འདྲའི་གི་ད་བསྔོ་བ་སྨོན་ལམ་རྒྱག་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་ཡ་དང་འབྲེལ་བའི་བསྔོ་བ་སྨོན་ལམ་རྒྱག་ཡ། དེ་ནས་གཞི་ནས་དེའི་འོག་གི་རིམ་པ་དེ་ལ་ཡ་ཨ་ནི་སོ་སོའི་གི་ད་ཅིག་གྲོང་སྡེ་བཟོ་འདྲ་ཅིག་ཡོད་ན་ད་སོ་སོ་སྡོད་སའི་གི་ཅིག་གི་ད་ལུང་པ་ཆུང་ཆུང་ག་འདྲ་ཅིག་ཡོད་པ་ཡིན་ན་ཆེ་ཆུང་ཨོ་དེ་འདྲས་ལ་ཡ་བདེ་སྐྱིད་ཡོང་བ་དང་སྡུག་བསྔལ་མེད་པ་ཡོང་ཡ་དང་ཨ་ནི་ཅིག་ནད་པའི་རིགས་དེ་ཚོ་ནད་ཞི་བའི་སྨོན་ལམ་རྒྱག་ཡ་དང་ད་དེ་ནས་རིམ་པ་འོག་ལ་ཡ། ཨ་ནི་སོ་སོའི་ཁྱིམ་ཚང་བདེ་སྐྱིད་དེ་བདེ་སྐྱིད་དང་ལྡན་པ་ཡོང་བར་ཤོག་ཟེར་ཡ་དང་ཨ་ནི་ཕ་མ་ཡིན་ན་སོ་སོའི་སྤུ་གུ་འགན་ཡོད་པ་དགེ་རྒན་ཡིན་ན་དགེ་ཕྲུག་འགན་དེ་དང་འབྲེལ་བའི་སྨོན་ལམ། དེ་ནས་མཐའ་མ་མཐའ་མ་དེ་ལ་ཨ་ནི་སོ་སོ་ང་ཨ་ནི་བས་ད་སྡུག་བསྔལ་ལས་བྲལ་བར་ཤོག་བདེ་བ་ཐོབ་པར་ཤོག་ཟེར་ནས་འདུག་སེ་བྱས་ནས་ད་གང་ལྟར་དང་པོ་གཞན་བས་རྒྱ་ཆེ་ས་ནས་བཞག་ནས་ཨ་ནི་མར་མར་མར་བྱས་ནས་མཐའ་མ་ང་ལ་དམིགས་ནས་ཨ་ནི་གཅིག་ཡོང་བར་ཤོག་སྨོན་ལམ་རྒྱག་ན་ད་སྨོན་ལམ་རྒྱག་སྟངས་ཡག་པོ་རེད། ང་ཚོ་རིགས་འགའ་ཤས་ཀྱིས་འདི་ང་དང་པོ་ཁོ་རང་ང་དེ་རྩ་ཆེ་ཤོས་ཟེར་ནས་ང་ཡག་པོ་ཡོང་བར་ཤོག་སྐྱོན། ཨ་ནི་སེམས་ཅན་གཞན་དེ་ཚོ་མཐའ་མ་དེ་བཞག་ཡོང་གི་འདུག་བ། དེ་ཏོག་ཙམ་ཅིག་ནོར་མེད་འགྲོ་བསམ་གི་འདུག་དང་། ལགས་སེ། ལགས་སོ། དགེ་བཤེས་བློ་བཟང་ཟླ་བ་ལགས་ད་རིང་ལས་རིམ་ལ་ཕེབས་ནས་ཨ་ནི་ས་ག་ཟླ་བའི་དུས་ཆེན་ངོ་སྤྲོད་དང་དེ་ནང་བཞིན་དགེ་བཅུའི་སྤྱོད་ཚུལ་སྐོར་ལ་ཞིབ་ཕྲའི་འདུག་བྱས་འགྲེལ་བཤད་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་གི་ཡིན། དགེ་བཤེས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་།